སོ་བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་རིང་ངེད་ཀྱི་བི་ཌིའོ་འདི་ག་རེ་ལབ་ན། ངེད་ཀྱི་ཁ་སང་ངས་འདི་ཉོས་ཡིན་ད། འདི་ག་རེ་ཞིག་ལབ་དགོས་ཡ། Natural Dermal Cell Energy ལབ་ཤག Amplification System. སོ་འདི་ག་ཅིག་རེད་ན་ཁྱོད་རང་ལ་ཅིག་སི་ཀིན་ལའིཀ་ད་མིག་འོག་ལ་པ་ཕི་ཨའིས་འགྲོ་ཡོད་ན་ཨ་ནི་འདི་གི་འཇམ་འཇམ་བཅུག་གི་རེད། ཨ་ནི་ཁྱོད་རང་ལ་ཅིག་སི་ཀིན་ཌྲའི་སི་ཀིན་ཌེཌ་སེལ་སི་དེ་ཚོ་ཨ་ནི་འདི་ལ་ཧེལཔ་བྱེད་ཀྱི་རེད། ཨ་ནི་པིམ་པལ་སི་འདྲ་བོ་ཡོད་ན་ཨ་ནི་དེ་ཚོ་ལ་ཧེལཔ་བྱེད་ཀྱི་རེད། འདི་ངེད་ཀྱི་ག་བ་ནས་ཉོས་ཡིན་ལབ་ན་ཀྲེ་ཛི་བིན་ལབ་ཡ་ཅིག་རེད། མི་མང་པོ་ཡིས་ཧ་གོ་ཡོད་མེད་ང་ཧ་གོ་མ་སོང་ཡ། ཀྲེ་ཛི་བིན་ལབ་ཡ་འདི་ག་རེ་ལབ་ན་ང་ཚོ་ཨེ་མ་ཛོན་ནས་ཅ་ལག་ཉོ་གི་ཡོད་ཨ། ང་ཚོ་ཨེ་མ་ཛོན་ཅ་ལག་ཉོ་དུས་སྐབས་སུ་མཚམས་མཚམས་ཅ་ལག་ནོར་བཅོས་འགྲོ་ལས་འགྲོ་ད་མཚམས་མཚམས་you don't like it. ཨ་ནི་ང་ཚོ་རི་ཊརན་བྱེད་དུས་སྐབས་སུ་བོག་སི་དེ་སྒོ་ཕྱེ་ཚར་དུས་སྐབས་སུ་ཨ་ནི་ཕ་གིར་སླེབས་དུས་ཁོང་ཚོ་ཡི་བོག་སི་དེ་རང་འཇགས་ཁ་འབྱེད་ནས་འདུག་ཡ། ཨ་ནི་མགོ་ནས་མ་འདི་ག་ས་ཝེབ་སའིཊ་ལ་བླུག་གི་མ་རེད། དེ་ཚོ་ཨོ་པན་བྱེད་ཚར་ནས་ད་ངས་ཨེག་ཛམ་པལ་འདི་ཉོས་ས་དེ་བུ་ལ་ཅ་ལག་ཅིག་ཚང་ཡོད་མ་རེད་ས། ད་ཨེག་སི་ཌེན་ཊི་ཁོང་ཚོ་ཡི་ད་སུ་ཡི་ད་རེད་འོ་དེ་ཡི་ད་ནོར་བཅོས་ཅ་ལག་ཅིག་ཚང་ཡོད་མ་རེད་ས། ཀྱིས་ངས་ཨོ་པན་བྱེད་ཊ་རའི་བྱེད་ས་ཝོག་བྱེད་ཡོད་མ་རེད་ས། ཨ་ནི་ངེད་ཀྱིས་ཕར་རང་འཇགས་རི་ཊརན་བྱེད་ད་བོག་སི་ཨོ་པན་བྱེད་ས་ར། ཨ་ནི་ངེད་ཀྱིས་རི་ཊརན་བྱེད་དུས་སྐབས་སུ་ཁོང་ཚོར་ཕར་སླེབས་དུས་ཁོང་ཚོ་ཡིས་ཅེག་བྱེད་ཀྱི་རེད། ཨ་ནི་འདི་ཁོང་ཚོ་ཡིས་ཕར་སི་ཊོག་ལ་བཞག་ཡི་རེད། སའིཊ་ལ་ཡ། ཨ་ནི་ཕྱིན་བཞག་ཤིང་། ཨ་ནི་དེ་འདྲའི་ཅ་ལག་མང་པོ་མང་པོ་མང་པོ་ཆགས་དུས་ད་མང་པོ་ཆགས་དུས་སྐབས་སུ་ཨ་ནི་ཁོང་ཚོ་ཡིས་འདི་བྱེད་ཀྱི་ཡོད་ཟེར། མི་འདི་ཚོ་གིས་ཨོག་ཤན་འདྲ་བོ་བྱེད་ཀྱི་ཡོད་ཟེར་རེད། ཨ་ནི་ཁོང་ཚོ་མི་ཁ་སུ་ཡིན་ན་བན་སོ་སོ་བི་ཛི་ནེ་སི་ཨོན་བི་ཛི་ནེ་སི་བྱེད་མཁན་ཁྲོད་ན་ཨ་ནི་ཁོང་ཚོ་ཡིས་ཉོ་གི་རེད། ཨ་ནི་ཉོ་ནི་ཨ་ནི་ཁོང་ཚོ་གིས་ད་ས་ཆ་འདྲ་བོ་ཅིག་རེན་བྱེད། Maybe like a big hall འདྲ་བོ་ཡ། ད་ང་ཚོ་ཨིན་འདྲ་འདྲ་བོ་ཅིག་རེན་བྱེད། དེ་ལ་Monday, Tuesday, Wednesday, Thursday, Friday, Saturday, Sunday ཉི་མ་བདུན་པུ་ར་ཨོ་པན་རེད། ཨ་ནི་but different different days ལ་different different price. Example ཁ་སང་ང་མན་ཌེ་ལ་འགྲོ་ཡིན་པ། མན་ཌེ་ལ་སྒོར་མོ་15་རེད་ཤག་འདུག་ཡ། ས་ཆ་ཁ་ཤས་ལ་སྒོར་མོ་10་ཡིན་གྱི་རེད། ཁ་ཤས་ལ་25་ཡིན་གྱི་རེད། ད་ཌི་ཕ་རེན་ཊི་ཌི་ཕ་རེན་ཊི་ཡོད་ར་ལོ་ཀེ་ཤན་ལ། ཨ་ནི་ལའིཀ་ཊུ་སི་ཌེ་ལ་སྒོར་མོ་10་ཡིན་གྱི་རེད། ཨིན་འདྲ་ད་ཨིན་འདྲ་ཡོད་ད་ཡ། ཌི་ཕ་རེན་ཊི་ཌི་ཕ་རེན་ཊི་པ་རའི་སི་རེད། ཨ་ནི་སྒོར་མོ་ལ་ས་སྒོར་མོ་3་ག་ཅིག་པན་ལི་རེད། མཚམས་མཚམས་སྒོར་མོ་1་ག་ཅིག་པན་ལི་རེད། དེ་ཚོ་ལ་འགྲོ་ཆོག་ཡོད་མ་རེད། གཅིག་ཅ་ལག་ལ་པེ་ཤ་སྒོར་མོ་5་གཅིག་འདྲ་བོ་སྤྲད་ན་ཨ་ནི་ཕོན་ཀེ་སི་འདྲ་བོ་དང་ཕོན་སི་ཀི་རིན་འདྲ་བོ་དང་ཨེ་འདྲ་འདྲ་བོ་ཊ་བི་འདྲ་བོ་འདྲ་དང་ཆོ་མེད་ཆོ་ཅ་ལག་ཚང་མེད་ཆོ་ཅ་ལག་ཆག་རྒྱུ་ཨེ་འདྲ་འབའ་ཞིག་ཡོད་མ་རེད། ཨ་ནི་དེ་དུས་མ་འགྲོ་ན་ཡག་པོ་ཡོད་རེད། ཨ་ནི་ཁྱོད་ཚོ་ཨེ་འདྲ་འགྲོ་མཁན་ཁྲོད་ན་དེ་ཊོ་རོན་ཊོ་ལ་ལུང་པ་གཞན་པ་ལ་བྱེད་ཀྱི་ཡོད་མེད་ཧ་གོ་མ་སོང་ཡ། ཨ་ནི་ཨེ་འདྲ་འགྲོ་མཁན་ཁྲོད་ན་ཨ་ནི་ང་ལ་ཀོ་ཤན་དྲིས་རོགས། ཨ་ནི་ངེད་ཀྱི་ཨེ་ཌི་རེ་སི་སྤྲད་གོ། ཀྱི་ཁྱོད་ཚོ་ཨེ་འདྲ་དྲིས་ན་འགྲིག་གོ་རེད་ད། ཊོ་རོན་ཊོ་དེ་ངེད་ཡིན་ན་ད། ཀེ་ཀྲེ་ཛི་ལབ་ར། ཀེ་རེད་ད་ལོ་སི་མ་རེད་ད། Crazy Bin. Okay, BIN, right? འོ་ནི་བྲིས། ལོ་ཀེ་ཤན་སི་ཀར་བྷོ་རོ་ལ་ཡོད་རེད། མི་སི་ས་ག་ལ་ཡོད་རེད། བྷྲམ་ཊོན་ལ་ཡོད་རེད། ས་ཆ་ག་ས་ག་ལ་ཡོད་རེད། ཨི་ཊོ་བི་ཀོ་ལ་བིན་ཅིག་ཡོད་ཟེར་ང་ཧ་གོ་མེད། ཨེ་ནི་ལྟ་ནི་འགྲོ་ན་འགྲིག་གོ་རེད། ཨ་ནི་ཁྱོད་ཚོ་པ་རའི་སི་སི་ད་སྒོར་མོ་25་ལ་འགྲོ་ན་སྒོར་མོ་100 200 300 ཤ་ལ་ར་ཡི་རེད། ངེད་ཀྱི་ག་རེ་རག་སོང་འདི་ལབ་འོ་ར། གཅིག་འདི་རག་སྟེ། Elizabeth Arden ག་ཅི་ཡ་ཡ་ཕེ་སི་སི་རམ་ཡ། འདི་ངེད་ཀྱི་པ་རའི་སི་དེ་ལྟ་དུས་སྐབས་སུ་དངོས་གནས་ཀྱི་སྒོར་མོ་155་རེད་ཤག་ང་ལ་སྒོར་མོ་5་ལ་རག་སོང་། ཨ་ནི་ངས་དེ་འདྲ་འདྲ་བོ་གཉིས་ཉོས་ཡིན་ཧ་གོ་ས། ང་ཁ་ཅིག་ཡོད་ར་ན་ཕ་གི་འགྲོ་ཡི་ར་ཅ་ལག་ལྟ་གི་ཅ་ལག་རག་ཡི་ར། ཨེ་མ་ཛོན་ལ་འགྲོ་གི་ཡོད། གུ་གལ་བྱེད་ཀྱི་ཡོད། ག་ཚོད་རེད་ལྟ་ལྟ་གི་ཡོད། ཨེ་མ་ཛོན་ལ་ངས་སྒོར་མོ་60 70་ཡི་བཙོང་གི་ཡོད་ན། དེ་ལ་སྒོར་མོ་10་ལ་བཙོང་གི་ཡོད་ན། ང་དེ་ལ་ཉོ་གི་ཡོད། བཊ་སྒོར་མོ་50་ཁྱད་པར་ཡིན་ན་ཨ་ནི་ང་ཉོས་མེད། ཁ་ཅིག་ལ་ན་བོག་སི་ཨོ་པན་བྱེད་ས་ར་མཚམས་མཚམས་ཡ། I don't know. ཨ་ནི་ཨོལ་སོ་ཨི་ལེག་ཊོ་ནིག་སི་ཨེ་པལ་ཝ་ཆི་འདི་བཙོང་གི་རེད། ཨེ་པལ་ཝ་ཆི་རི་ཡལ་ཨེ་པལ་ཝ་ཆི་མ་རེད་ད། ཨེ་པལ་ཝ་ཆི་ད་གོང་ཆེན་པོ་ར། བཊ་ཕིཊ་ནེ་སི་ཝ་ཆི་འདི་ཡ་འོ་འདི་ཚོ་བེ་ནི་ཡོད་རེད། ཨ་ནི་ད་ཅ་ལག་ག་རེ་མ་འབྱོར་ཤག་དུག་ལོག་བེ་ནི་ཡོད་རེད། ཧང་གོ་བེ་ནི་ཡོད་རེད། So anything you want, they have, they got it. ཨ་ནི་ངེད་ཀྱིས་འདི་ཉོས་ཡིན་ད། ཨ་ནི་ང་རང་ཅིག་ཞི་མི་ལ་རྩེད་མོ་རྩེ་ཡ་འདྲ་བོ་ཅིག་ཉོས་ཡིན་ར། ཡ། འདི་ད་ང་ཡོད་ཡག་པོ་ར། ནེག་སི་ཊའིམ་ང་འདི་འཚོལ་ག་འགྲོ་ཡ་ཡིན། སྒོར་མོ་155་ག་ཅིག་ཅ་ལག་སྒོར་མོ་5་ལ་རག་ན། ཨ་ནི་I think it's a very very good deal. ཨ་ནི་ངེད་ཀྱིས་འདི་ཉོས་ཡིན་ད། སྒོར་མོ་10་རེད་ཤག Why not? ཨེ་མ་ཛོན་ལ་ལྟ་དུས་སྒོར་མོ་ཨོལ་མོ་སི་སྒོར་མོ་700་རེད་ཤག I'm sorry, sorry. 70་རེད་ཤག་ཨ་ནི་ངེད་ཀྱིས་འདི་ཉོས་ཡིན། སྒོར་མོ་15་སྤྲད་ཡིན་བསམ་སོང་། ང་ཁ་སང་ཧ་གོ་མ་སོང་། ངས་ཨའི་སི་ཀྲིམ་ཟ་ཡིན། ང་དང་ང་ཨ་མ་ཨའི་སི་ཀྲིམ་ཟ་ཡིན། ཨ་ནི་ཞོགས་ཀས་ལངས་དུས་ངའི་སྣ་ཁུག་པུ་ར་འགག་བསྡད་ཤག་ཆམ་པ་ན་ཡིན་ས་རེད། ང་ཏིས་ཅིག་རེ་སི་ཕྱིན། ད་ད་ལྟ་ཏིས་ཅིག་དྲག་ཤག་ང་གཟུགས་པོ་བཀྲུས་ནས་ཨ་ནི་ཁྱོད་ཚོ་ལ་ངས་སྟོན་ག་ལས་ག་རེ་ཉོས་ཡིན་ན་ནི། ད་ང་འདི་first time use བྱེད་ཀྱི་ཡོད་ར། ཁ་སང་ངེད་ཀྱི་ཨ་ནི་ཕར་ལ་འགྲོ་དུས་electronics དེ་ཚོ་ཉོ་དུས་སྐབས་སུ་ཁྱོད་རང་check བྱས་ཡོད་རེད་ཡ། ཕ་གི་ལ་ཁོང་ཚོར་སྟོན་གྱི་ར། work བྱེད་ཀྱི་འདུག་མི་འདུག་ལྟ་གི་ར། ཁོང་ཚོ་ཡིས་ལྟ་གི་རེད། ཨ་ནི་work བྱེད་ཀྱི་ཡོད་ན་ཁྱོད་རང་ཁྱེར་ཡ་རེད། work བྱེད་ཀྱི་མེད་ན་ཕ་གི་རང་ཧ་གོ་གི་རེད། ཨ་ནི་སེམས་ཁྲལ་དགོས་མ་རེད་འདི་ཡ། ཡ་ཡ། ཨ་ནི་ང་འདི་try བྱས་ཡིན། ངས་ཁྱོད་ཚོ་ལ་ཅིག་སྟོན་དགོས། ཁོང་ཚོ་ཡིས་ལབ་ན་དང་པོ་ཉིད་ལ་ང་toner བྱུག་ཡ་ཡིན་skin ལ། ཨ་ནི་འདི་རྗེས་ལ་ང་འདི་serum འདི་བྱུག་ཡ་ཡིན། serum འདི་ཅིག་མང་ཙམ་བྱུག་ཡ་འདི་ཡོད་ཡག་པོ་འདུག་ད་ཡ། I feel so good. ཨ་ནི་འདི་རྗེས་ལ་འདི་machine འདི་ངེད་ཀྱིས་use བྱེད་སྟོན་དགོས། first time use བྱུག་ཡ་ང་ག་འདྲས་ཧ་གོ་མེད། འབུ་ལ་ག་འདྲས་སུ་ལྟ། Oh my god. ཏ་ཏ་རན། ཨེ་འདྲ་རོ་རེ་ཤི་རེ་ཤི་ད། ཨ་མ་གཅིག་གོ། Okay, ཨ་ནི་let's start. ཨ་ནི་record བྱེད་ད། ངེད་ལ་ང་རང་ཅིག་toner འདི་བྱུག་ར། ད་ནང་གཟུགས་པོ་བཀྲུ་ས་ཟིན། གདོང་པ་ལ་makeup མེད། ཡང་མི་ཁ་ཤས་ཀྱིས་filter འདུག filter ཡོད་སེམས་ཁྲལ་མ་བྱེད། filter ཡོད་ལོ། Let's try this. ཨེ་འདྲ་བྱས་ནས་open བྱེད་ར། This འདི་ཡོད་ཀྱི་serum འདི་ཡོད་ཡོད་འདི། Oh my god, open ཆ་མེད། Okay, I got it. Oh my god. ད་ངས་ད་ལྟ་ང་མང་པོ་མང་པོ་བྱས་མེད་ར། དུས་ཚོད་དཔེ་མི་འདུག་ར་ཡ། ཨ་ནི་ངས་ད་ག་ཁྱོད་ཚོ་ལ་ག་འདྲས་བྱས་རེད་འོ་འདི་གཅིག་པོ་སྟོན་ཡ་ཡིན། ང་རང་skin ལ་care བྱས་འགྲོ་དང་ཨེ་འདྲས་དགའ་བོ་ཡོད། ད་བུ་མོ་མང་ཆེ་དགའ་བོ་ཡོད་ད་skin ལ་ཨེ་འདྲས་care བྱས། ཡོ་ཡོ། ཨ་ནི་serum བྱུག་དུས་སྐབས་སུ་མཇིང་པ་ལ་དཔེ་ནས་འདི་ཕྱིན་མ་འཐེན་ན་འགྲིག་གི་རེད། ཨ་ནི་ག་རེ་འདུག་ལབ་དགོས། འདི་འདུག་འདི་ད་ཁྱོད་རང་གདོང་པ་པུ་ར་ལ་ཨེ་འདྲ་ཡག་པོ་བྱེད་ཡ་རེད་ཤི་ད་ཡ། འདི་ད་རྡོག་རྡོག་རོ་ཤ་ཁྱོད་རང་འདི་ས་ཆ་ཆུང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 ་ལ་འབོར་རྡོག་རྡོག་དང་ཨེ་འདྲ་ལ་བྱེད་རེད་ཤ། ཨ་ནི་འདི་མིག་པ། ཨ་ནི་བྱེད་རེད་ཤ། Anyways། ད་འདི་ངས་སྦྱར་དགོས་ར་མ་ཤིན་ཏེ། ཆེ་ས། ག་འདྲ་སོང་ཆུར། Pure Daily Care ལ་ཤི་ར། ཨ་ལ་ཨ་ནི་རྒྱབ་ལོགས་ལ་འདི་འདུག་ད་numbers ད། number་2ལ་ཤར་ལ་ཤི་ད། number་2ཤར་ཤི་ལ་ཤི་ར། Oh my god. ཨ་ནི་ལག་པ་གཅིག་ཨེ་འདྲ་ཤར་ལ་ཤི་གཞན་པ་འདི་ཆིག་ད། ལག་པ་འདི་ཨེ་འདྲས་མ་བཞག་ན་ཨ་ནི་electric shock འགྲོ་ཤི་འདུག This is so cool. འདི་ཚ་བོ་འགྲོ་འདུག་ཡ་ཡ། ཨ་ནི་ང་རང་འདི་ཏིག་ཏིག་ཨེ་འདྲ་བྱས་ནས་བསྡད་ཡིན། ཨ་ནི་ང་video རིང་པོ་བཟོས་མེད། ད་རེས་ང་video འདི་phone གིས་བཟོས་ཡིན། ཨ་ནི་next time ནི་ང་རང་video ཨོ་ནི་vlogs video བཞག་འོང་དེ་ནས་ནི་བཟོས་try བྱེད་དགོ། Thank you for watching. ང་ཞིག་ང་འདི་མགོ་འཐོམ་ནས་ཕྱིན་ན་ཡང་ང་ལ་electric shock འགྲོ་ར་ན་ཚ་རེད། འདི་ཕྱིན་ནས་I have to be careful. Bye guys.